Hi guys, welcome back to Tilly95 channel with Chesa95. ཁོ་ཕ་ལ་འདུག་ར། Anyways, ད་རིང་ང་ཚོ་འདི་ཝ་ལ་བིར་ག་ཇི་གཞིས་ཆགས་སྦུག་ལ་རང་དགོན་པ་ཅིག་ཡོད་རེད། ཨ་ནི་འོ་དེ་ལ་དབང་གནང་གི་འདུག་ཨ་ནི་ང་དང་ཆོས་བཟང་འགྲོ་ཡ་ཡིན། ཆུ་ཚོད་གཉིས་པ་ལ་དབང་རེད་ལ། ད་ལྟ་ཆུ་ཚོད་དང་པོ་ཆགས་ཚར་འདུག་ར། ཨ་ནི་super excited. དབང་འདི་དཔེ་important རེད་ལ་སོང་། ཨ་ནི་ད་reason ད་ང་ཞེ་དྲག་ཞེ་དྲག་ད་ང་ཧ་གོ་མེད། འདི་རྗེས་ལ་འོ། But ང་ཚོ་གཉིས་འགྲོ་ནི་དབང་འདི་ཞུ་ཚུགས་པ་བྱས་ཡིན། ཨ་ནི་འགྲོ་རོགས་བྱེད་དུས་སྐབས་སུ་ཏག་ཏག་ཆར་པ་བབས་སོང་། Oh my god. ཁ་སང་ནས་བིར་ལ་བིར་དང་རྡ་རམ་ས་ལ་པུ་ར་ལ་ཆར་པ་ཞེ་ན་ཚོ་བབས་ཏེ་འདུག་ལ་སི་ར། བབས་ཏེ་འདུག་ལ་སི། ཁ་སང་ཉི་མ་གཉིས་པུ་ར་དེ་ལ་ཆར་པ་བབས་ཏེ་འདུག་ཨ་ནི་ད་ལྟ་ཞོགས་ཀས་བབས་མ་སོང་ར་ཡ། But ད་ལྟ་འགྲོ་རོགས་བྱེད་དུས་ཏག་ཏག་ཆར་པ་བབས་སོང་། ཨ་ནི་jacket གྱོན་ཡིན། གོས་ཐུང་ཅན་ཕྱིན། ཁ་ཅིག་ན་ངའི་གོས་ཐུང་ངས་འདི་ཏིས་རིང་པོ་འདུག་ར། ས་ལ་བྱུག་ན་ཡང་རླན་པ་ལ་གོས་ཐུང་རླན་པ་ཆགས་ཀྱི་ར། དེ་ལ་ནི་dryer མི་འདུག་ཕྱི་ལོགས་ལ་སྐམ་དགོས་འདུག་ཆར་པ་བྱས་ན་དོ་ལོ་སྐམ་གི་མི་འདུག་འདི་བྱས་ནས་ཨ་ནི་དུག་ལོག་ཅན་བྱས་པ་ཡིན། ང་རང་ཚོ་སྟོན་གི་སྟོན་གི་ཆུ་བོ་བིར་ག་ཇི་དགོན་པ། ཨ་ནི་དབང་ག་འདྲ་འདྲ་བ་ཞིག་གནང་གི་འདུག་ལ་སྟོན་དགོས་ར། ཨ་ནི་ཆོས་བཟང་དེ་ལ་འདུག་ཅིག་ལ་ད། ཁོ་ཚུར་ལ་ཚེས་རེད་ར། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ང་ལས་ས་ཡང་དང་པོ་དགོང་དག་རང་ལས་ཁྱེད་རྣམ་པ་ཚོ་གི་ཚེ་ངའི་བརྙན་ཐུང་ལྟ་དེ་ནི་ཧ་གོ་རེད་ཡ། ཆོས་བཟང་95vlog ནང་བླུགས་ཡིན། ཨ་ནི་ད་དེ་རིང་ཁྱོད་ག་འགྲོ་རེད། ད་དེ་སྟེ་ཁྱོད་ག་འགྲོ་རེད། ང་ངེད་ཀྱི་བུ་རྒན་པ་ཨ་ཉོ་རྒྱག་ག་འགྲོ་རེད། ཨ་ནི་ད་ཕ་ཡུལ་བོད་སྐད་གཙང་མ་རྒྱག་ན་ཨ་ཉོ་རེད། ཨ་ནི་བོད་སྐད་ལ་སྣ་ཁ་མང་པོ་འདུག་ཁ་ཤས་ཨ་ཉོ། ཁ་ཤས་སོ་སོ་བུ། སོ་སོ་ཁ་ཤས་ཀྱི་སོ་སོ་སྤུ་གུ། ཁ་ཤས་ཀྱི་ཕྲུ་གུ། ད་བོད་པ་ནང་ལོགས་ཡ་བོད་སྐད་མང་པོ་འདུག་ཕྲུ་གུ་བུ་ཨ་ཉོ་ལ་ཡ་ཚིག་ད་ངས་ཀྱི་ཊའི་གར་རྒྱག་ག་འགྲོ་ཡིན། ཊའི་གར། ངས་ཀྱི་one and ཊའི་གར་95རེད་ཡ། Only one tiger. ཨ་ནི་ཁོ་རང་སེ་ལ་ཀུ་ལ་རྒྱག་ག་འགྲོ་ཡིན། སློབ་གྲྭ། ཨ་ནི་སློབ་གྲྭ་ཞེ་ལྔ་པ་འབྱོར། ཨ་ནི་ཕ་སྐད་ཨ་ནི་ཚུར་direct almost 26, 25, 26 hours. སྦུག་ལ། ཕར་འགྲོ་ཚུར་སླེབས་པར་བྱེད་ཟེར་ར། ཇར་ནི་དེ་ངས་ཕྱིན་ར་26ཧོར་པུ་ར་རེསི་བྱས་མེད་གི། སྐར་མ་5་རེསི་བྱས་ཡོད་མ་རེད་ད། ཁ་ལག་ཟ་ལམ་སང་བྷས་ནང་འཛུལ་ཡང་མར་ཐོན་ཡང་སང་ད་རུ་ཨེ་འདྲ་རུ་ཕྱིན་རེད། སོ་དེ་ཚོ་གལ་ཆེན་པོ་མ་རེད་ཡ། སོ་ཨ་ནི་གལ་ཆེན་པོ་ག་རེ་ལབ་ན། དེ་རིང་དབང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དབང་དེ་ཐ་ན་མི་མང་ཆེ་ལ་མི་དབང་ལ་འགྲོ་དགོས་རེད། དབང་ང་ཚོ་ནམ་རྒྱུན་མཚམས་མཚམས་དབང་མི་ཟེར་རེད་འདུག་སོ་སོ་དབང་ཧ་གོ་མི་འདུག་དེ་རིང་དབང་ཨམ་ཅོག་ཁོ་སི་རང་ངའི་ད་ག་རེ། ཨ་ཅེ་ཟླ་བ། ང་ནི་ངེད་ཀྱི་ཌར་ལིང་ག་ཅེ་དེ་ད་དེར་བིར་ལ་གྲོགས་མོ་ཨ་ཅེ་ཟླ་བ་གིས་ལགས་སོ། འདི་ལ་དབང་ཡོད་རེད། དབང་དཔེ་མི་སྲིད་རྩ་ཆེན་པོ་རེད། དབང་ཞུ་དགོས་རེད། ཨ་ནི་སོ་སོ་བར་ཆད་དང་ཚང་མ་འདུག་ལ་ཟེར་སོ། ཨ་ནི་ང་ཚོ་ད་ཐེངས་དབང་འགྲོ། ཨ་ནི་གནམ་གཤིས་དེ་ཡག་པོ་མི་འདུག་ཡིན་ནའི། ད་ལྟ་རང་ཆར་པ་རང་ཚོ་ལ་སི་ཊར་ཊི་བྱེད་སྲིད་ཨ། རང་ཚོ་ལ་དབང་དེ་སྟོན་སོང་ཟེར། ཨ་ནི་དགོན་པ་དང་ཚང་མ་སྟོན་འོ་དེ་ཏག་ཏག་ཕོན་ལས་ས། ད་ཤོད་ལེར། ཨ་ནི་གའི་སི་ཨ་ནི་དབང་རང་ཚོ་ལ་ཕལ་ཆེར་ཐོབ་པར་རེ་བ་ཡོད། དེ་ཏག་ཏག་ཕོན་ལས་ཟླ་བ་བིར། ཡ་ཡ། ཨ་ཅེ་ཕོན་ལས་ས་ད་ང་ཚོ་འགྲོ། ཡ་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 ཡ། ད་ལས་འོ་ད་དབང་ཡོད་རྩ་ཆེན་པོ་ལ། ང་ཚོ་ཨ་ཅེ་ཟླ་བ་ལ་ཨིན་ཕོར་མེ་ཤན་ཚང་མ་ཡོད་རེད། ཨ་ནི་བིར་ལ་ག་དུས་དབང་ཡོད་རེད་ཚང་མ་ཨིན་ཕོར་མེ་ཤན་རྟག་པར་ང་ཚོ་ལབ་རེད། ཨོ་ད་རིང་དབང་དུ་ད་མགྱོགས་པོ་ཡིན་གཅིག་མིན་གཅིག་འགྲོ་བར་ད་རྩ་ཆེན་པོ་རེད་ལ། ད་ད་ལྟ་ཕྱི་ལོགས་སྒུག་རེད་ཤག་ང་ཚོ་མགྱོགས་པོ་ཡག་པོ་འགྲོ་ཡ་ཡིན། ཆར་པ་བྱས་ད་ཆ་ད་ཁེ་ཡོད་རེད། ང་ཚོ་ལ་མི་ཁ་མང་པོ་དང་ཏང་ཚོ་མི་ཁ་བརླག་ག་འགྲོ་བ་ལ་ཡ་ད། ད་བྷི་ལེ་སིང་སི་འགྲོ་ཏིས་མ་ཤི་ན་ཞེད་སྣང་ཚ་པོ་འདུག་དེ་རིང་ས། ཨ་ནི་དབང་ཞུ་ག་འགྲོ་དབང། ཨོ་ཁེ། ཨ་ནི་ནོར་བུ་ལགས་ང་ཚོ་ནང་བཞག་ཡ་ཆར་པ་ཅིག་འདུག་ཨ་ནི་ཁོ་ཡི་ཊེན་ཤན་སྤྲད་ཀྱི་རེད། ཕ་གིར་ཁྲིད་ན་བསྡད་ཀྱི་མ་རེད། ཨ་ནི་ང་ཚོ་ག་ཅིག He's a chapter number one. ང་ཚོ་ཅིག་ནོར་བུ་ལགས་ནང་ལ་བསྡད་རེད་ལ། ནོར་བུ་ནང་ལ་སུ་ག་ཕྱིན་ནས་མ་མ་ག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 ། Bye, see you. མ་ཆོམ། ཨོ་ཆར་པ་ཅིག་འདུག་ཤག་ད་འགྲོ་འགྲོ་འགྲོ། ཟླ་བ་ཟླ་བ། ཨ་ཅེ་ཟླ་བ་སྒུག་སྡོད། ཨ་ཅེ་སྒུག་སྡོད་ཤག་ཕ་གི་ལ། जल्दी भागो भाई। ཤོ་ཤོ་ལ་སྟེ། ཆ་ད་ཁྱིན་ལེ་ཆར་པ་ཅིག་འདུག་ཤག་ཁ་ར་ཆར་དུས་ཆ་ཚོ་རེད། ཆར་དུས་ཆ་ཡིན་མ་ར། ཁྱོད་ཉི་མ་ལུས་དུས་ཆ་བ་པོ་སོ་ས། ཆར་དུས་མ་ར་ད་ད། ཆར་དུས་མ་ར་ད་ཡིན་ན་དེ་ཚ་གནམ་གཤིས་ཨུལ་ཊ་ཆེ་དོ། དགུན་ཁ་དགུན་ཚོང་ཚོང་པོ་རོབ་ལེམ། ཨ་ནི་དབྱར་ཁ་ཚོང་ཡང་དབྱར་ཁ་ཡང་པོ་རོབ་ལེམ་ཆགས་ཡ། ཊའི་མིང་ཨུལ་ཊ་ཆགས་འདུག་ཨོ་ད་འོ་ད་རེད། 2026དེ་ཡ་མ་ཚ་བོ་ཞུ་འདུག་ལ་ཡ། See you. ཨོ་ད་བིར་ཆར་པ་ཅིག་ཡིན་འདུག་མྱངས། ད་ད་རིང་མི་མང་པོ་སླེབས་ཀྱི་ཡོད་ཁ་ཅིག་ལ་ན། དབང་རྩ་ཆེན་པོ་ལ་ད་མགྱོགས་སུ་འགྲོ། ཁ་རེ་འདི་ཊྲག་འདི་ག་རེ་ག་ཅིག་ཊྲག་རེད། བྱ་བ་རྫུན་མར་ཟེར་ད་འདི་བྱ་བ་གནས་སྐབས་རྒྱལ་ཟེར་བ་ཡ་བྱ་བ་ལ་ཡ། ཆར་པ་མགྱོགས་པོ་ཆེ་སར། སོ། སོ། ཁོ་ནི། དེ་འདི་རྗེས་སློབ་གྲྭ་དགོངས་པ་ཞུས་ཡིན་པས། སྒྲོན་ལ་ཁ་སྒྲོན་ལ། སྒྲོན་ལ་ལེན་མ་རེད། དབང་ཡོད་རེད་དེ་ལ། ཁོ་འགྲོ་ས། དབང་ང་ཚོ་ཏིས་ཨར་ལི་ལི་འདུག་ར། དབང་ཆུ་ཚོད་2པ་ལ། ཨ་ལེ་ད་ལྟ་ཆུ་ཚོད་དང་པོ་ཕྱེད་ཀ་ཟིན་གྱི་རེད། དང་པོ་སྐར་མ་10། དང་པོ་སྐར་མ་10རེད་འདུག་ཤི་ནི། ཉི་མ་ནི་དབང་བདེ་བྱུང་། ང་ཚོ་གནམ་གཤིས་ཡག་པོ་འདུག་ཆར་པ་ཅིག་འདུག So guys. ང་ཚོ་ད་བླ་མ་ཡོད་ན་མེད་ན་ཆོས་ལུགས། ཨོ་བཀྲ་ཤིས་བདེ་ལེགས་ལམ་ལ། བཀྲ་ཤིས་ལ། འདི་དབང་དོན་དབང་ག་རེ་དབང་རེད། ཚེ་དབང། ཚེ་དབང། ཚེ་རིང་པོ་དེ་མེད་མ་འདི་ར། ཚེ་རིང་པོ་དེ་རེད་རེད། དབང་དེ་འདི་འགྲེལ་བཤད་ཅིག་ཡོད་དུ་འཇམ་མེད་ལ། ཨ་ལེ་ད་ཚེ་རིང་པོ་དེ་ག་ཅིག་དབང་རེད་ལ་སོ་དེ་ཡག་པོ་ད། དཔེ་དཔེ་པ་ཤི་རྩ་ཆེན་པོ་རེད་ལ། དཔེ་མི་སྲིད་གལ་ཆེན་པོ་ལ་ཧ་ཅི། བེབ་ཆ་ཚང་ང་ལ་པན་ཏྲེ་གེ་ཨ་མ་མ་ཡ་མེད་རེད་འདུག་ང་ལ། ཁོ་རང་ཁ་ད་རེ་བི་ཟི་རེད་འདུག་ར། ང་ལ་ཆ་པོ་པོ་ར་ང་ག་ལ་ཁེ་སུ་བས། བ་ལ་ཀ་ད་ཏྲམ་ཆ་ཤི་གཏོང་བ་རུ་གས། ད་ང་ཚོ་ཡོད་ན་མེད་ན་དེར་ཨ་ཌ་ཤི་སྟེ་འོང་ར། ང་ཚོ་གི་ཨ་ཌ། ཨ་ཌ་སྟེ། ཁྱེད་སང་ག་ཅིག་ད་འཆམ་ས་ཡོད་ན་མེད་ན་ཨ་ཌ་ཤི་སྟེ་འོང་། ཁོ་གྲོགས་པོ་ད་ཚང་མ་ཕ་ལ་རང་འཛོམས་ཀྱི་རེད། Every time. ཤིང་ཏོག་དེ་སྙིང་རྗེ་ལ་མ། མེ་ཏོག་མེ་ཏོག་ཡང་སྙིང་རྗེ་བོ་དེ། Sunflower. Sunflower མ་རེད་དེ། རོ་སི་ད་པུ་ར་འདུག་དེ་ད་ཤིང་ཏོག་ཨེ་འདྲ་ང་ཡ་ཡི་སྙིང་རྗེ་མཐོང་གི་འདུག་ཕ་ལུ། ཨེ་འདྲ་ཆེ་མ་ཟ་རྒྱུ་རོ་ཤི་ད་ཡ་ཡི་པྲི་ཊི། ཏར་ལྡན་ག་དེ་ཉ་མ་ཉ་མ་ཏར་ལྡན་ག་དེ་ཤིང་ཏོག་ཨ་ཌ་དེ་ཨ་ཌ། ཨ་ཌ་དེ་ནི་མ་འགྲོ་རེད། ཨ་ལེ། གནམ་སྙིང་རྗེ་ལ་ད། དགོན་པ་སིམ་པལ་རེད་དོ། དགོན་པ་དཔེ་མི་སྲིད། ཡ། སིམ་པལ་ཆུང་ཆུང་། ཆ་བེད་སྤྱོད་གཏོང་གི། ཆ་བེད་སྤྱོད་གཏོང་ད། ཁོ་ཚོ་དེ། མཆོད་མེ། མཆོད་མེ་འདི་བྱེད་ཀྱི། ཨ་ལེ་འདི་ནི་མ་འགྲོ་ས་ད། ཨ་ལེ་ཕར་སི་ཊི་ཊའིམ་མཐོང་འདི་ནི་མ་འགྲོ་ས་ཡོད་རེད། ཝི་ཝི། སྦག་སྦག་པོ་ར་དེལ་འདྲ། སུས་སྦག་སྦག་ར། དགོན་པ་གྲོང་ར། ཨ་ལེ། ཨ་ཏྲ་ལེ་རོ་འདུག་ལེ་རོ་འདུག་ཨ་མ་སྦག་སྦག་པོ་ར་དེ། དེ་ལེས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 ། ཨ་ཏྲ་ཨ་ཏྲ་ཨ་ཏྲ་ལེས། ཨ་ཏྲ། ཨ་ཤོ། དབང་ཚོ་གཉིས་བར་དུ་ཡ། ང་ཚོ་ལྔ་དང་གསུམ་པ། ལྔ་དང་གསུམ་པ་འགྲོ་ཡ། ཇ་ཚ་བོ་ཚ་བོ་བཏུང་དུ་ཡོད། ཇ་ཕེ་ཇ་ཡོད། ཞིམ་པོ་ཇ་ཕེ་ཇ། ཁོ་དེ་བློག་སོ་དེ་བཞིན་པེབ། ཇ་སིབ་ཅིག་བཏུང་དུ་ཡོད། ཞིམ་པོ། ཇ་ཞིམ་པོ། ཇ་ཕེ་ཇ་ཡོད་ཞིམ་པོ། ཚ་ཚ་ཚ། ཇ་ཡོད་ཞིམ་པོ། ང་ཇ་ཕེ་ཇ་ཡོད་དགའ་བོ་ཡོད་ཧ་འོ་ཡ། ཉི་མ་ང་ཆུང་ཆུང་སོང་ཙང་ཨ་ཕ་ཡི་ཇ་ཕེ་ཇ་ཉི་མ་རྟག་པ་བཟོས་ཡོད་རེད། ཞོགས་ཀས་རྟག་པ་throughout the day ཇ་ཕེ་ཇ་བཏུང་དེ་ཧ་འོ་ཡ། དེ་ཕྱི་ནས་ཇ་ཕེ་ཇ་is my favorite forever and ever. ཨོ་ཁེ། ད་ང་ཚོ་ཞལ་འདེབས་གནང་མཁན་རྣམ་པ་ཚོ་རེད། ད་ང་ཚོ་དེ་ལ་དེ་ཞུ་བར། དབང་གི་དེ་ད་མེ་ཏོག་མེ་ཏོག་གཏོར་དགོས་ར། Alright. Yeah. ད་མི་མང་སླེབས་ཀྱི་རེད། མི་མང་སླེབས་དང་། ཨ་རེ་ཁམས་སོང་། Okay. So guys, ད་གནམ་ཏེས་ཐང་སི་ར་གནམ། ད་ཅི་ཆ་བ་གི་ད་གནམ་ཏེས་ཐང་སི་ཐང་། Okay. ང་ཚོ་དབང་སྤྲོ། Guys. ལས་ཚོགས། ད་མོ་ཡ་ཡ་འགྲོ། ད་ལའིན་ཀྱི་མན་ཛོ་དེ་རང་ནི་སྟ་ཧང་མོ་ད། So guys. ཨ་ནི་རོ་རེད། ཨ་ནི། འདི་ལའིན་འགྲོ་རེད། ག་ལེ་ག་ལེ་འགྲོ་ག་ལེ། ལོ་ཆེ་ལོ་ཆེ་ཡིན་ལོ་ཆེ། གཏོར་མ་རེད། གཏོར་མ་ཡོད་རྩ་ཆེན་པོ་རེད། སོ་དོ། ཨ་ནི་འདི་དགོན་པ་མཚོ་གླིང་དགོན་པ་རེད། མཚོ་གླིང་རིན་པོ་ཆེའི་དགོན་པ། ཁོ་ར་ཅོན་ཏ་ར་ཡོད་ན་མེད་ན་སྐད་གྲགས་ཆེ་ཤོས་ཁོ་ར་རེད་ད། ཅོན་ཏ་ར་བིར་ག་ཟེ་ཡ། ནོ་བེལ་རེད། མིང་ནོ་བེལ། རྒྱལ་ས་དབང་གི་བོ་སི། མཆོག་གླིང་རིན་པོ་ཆེ་སྐུ་གོང་མ། All right. རྣམ་པ་ཚོ་ད་དབང་བྱེད་ས་ར་དབང། ཧང་སང་ཡག་པོ་བྱེད་ག་ཡག་པོ་ར་དཔེ་མི་སྲིད་ཀྱི་བྷི་ལེ་སིང་ཧང་སང་ཡག་པོ་ཐོབ་སོང་ནས། So guys, གནམ་གཤིས་ཆར་པ་རྒྱག་ཨ་ནི། དེ་དེ་རང་རེད་ད། སོ་དབང་འདྲ་ཐོབ་ཨ་ནི་སྐྱིད་པོ་ད་ཡ་དབང་དེ་ར་དབང་དང་འཆམ་བྱས་འགྲོ་ར་ནི། The blessing ཆགས་འགྲོ། Natural blessing ནི་ཧན་དེ་འགྲོ་རེད། ཨ་ནི་བརྙན་ཐུང་ལྟ་མཁན་ཚང་མ་thank you so much. རང་ཚོ་ལ་དེ་ཚེ་དབང་མཇལ་ག་ར་ཡོད་འགྲོ་རེད། འགྲོ་འགྲོ་རེད་ད། རང་ཚོ་ཡ་སུ་སེམས་པ་གཏིང་ནས་བསམ་པ་ཡིན་ན་དབང་ཐོབ་པ་གཅིག་པ་རེད། ཨ་ནི་གང་ཐུབ་ཐུབ་ད་ཡུ་ཊུབ་རྒྱག་ཡ་ར་ཡིན་ན་ཡང་ནང་ལོགས་སུ་དྲ་རྒྱག་ན་ཡང་བདེ་པོ་མི་འདུག་མི་མང་པོ་ཅིག་མང་པོ་ཁ་ཤས་uncomfortable བྱས་ར། So that's why I didn't take any videos. མི་མང་པོ་ཞིག་མ་ལ་ནས་ཟེར་མ་ཟེར། So ཧ་འདི་རེད། འདི་མཆོད་རྟེན། ད་ང་ཚོ་ཚང་མ་མཆོད་རྟེན་སྐོར་ར་རྒྱག་ཨ་ནི་ལོག་འགྲོ་གི་རེད། ཨོ་ད་ང་ཚོ་དབང་ཞུས་ཚར་ཡིན། ཨ་ནི་དབང་ཞུས་ཚོགས་པའི་ར་ས་མཉམ་དུ་ལ་ཨ་ནི་ཁྲུང་ང་ར་ཁྲུང་ང་། ཁྲུ་ག་ཁྲུང་ང་། ཁྲུང་ང་ར་སོང་། ཁྲུང་ང་ཡོད་རིང་པོ་ད་ནི་ངས་ཨེ་འདྲ་སོང་ཡིན་སོ་ད་རིང་པོ་བསྡད་ཀྱི་ར། ད་ང་ཚོ། ཁྱོད་ཁྲུ་ག་ང་དེ་ནང་ལོགས་ལ། མི་འདུག་གོ་ཚོད་ཞིག་ད་ང་ཚོ་དེ་ཁ་ལག་ཟ་ལེ་ཁ་བོད་པ་གི་ཟ་ཁང་མང་ཆེ་པོ་ཀློ་སི་ཞིག་འདུག་ཁ་ལག་ཁོང་ཚོ་དེ་དབང་ཞུ་ག་འགྲོ་ཡིན་ཟེར་ར། ཨ་ནི་ང་ཚོ་དེ་རྒྱ་གར་ག་ཅིག་འདི་ཟ་ཁང་ཆུང་ཆུང་ཞིག་འདུག་འོ་དེ་འགྲམ་དེ། ཨ་ནི་གྲོ་པ་ག་ཚོད་ཟ་གོ་སོང་། གྲོ་པ་ག་ཚོད་རེད། གློ་བ་ག་ཚོད་རེད། གློ་བ་ག་ཚོད་ཟ་གོ་སོང་། གློ་བ་ག་ཚོད་སྒོ་བརྒྱབ་འདུག་ཟ་ཁང་ཀློ་སི་རེད། So guys, ད་ང་ཚོ་ད་ལྟ་དེ་རྒྱ་གར་ཚོ་ལ་ཨ་ནི་རྒྱ་གར་ཟ་ཁང་། རྒྱ་གར་ག་ཚོད་ཟ་གྲོ་པ་བཏགས་སོང་དེ་རིང་། ལ་ཕིང་ད་པུ་རུ་འདུག་ཡ་ལ་བོད་པ་རྒྱ་གར་གྱི་ལ་ཕིང་ཞིམ་པོ་བཟོ་གི་ཡོད་མེད་ཧ་གོ་མ་སོང་ཡ། དེ་བཞིན་ཐུག་པ་ང་ཡིན་ན་ནི། ང་ཅའོ་མིན་ང་ཡིན། མ་རེད་མ་རེད། ང་མོ་མོ་ང་ཡིན། མོ་མོ། མ་ཊན་མོ་མོ། ཨེ་འདི་རེད། Biryani, my favorite. This is special for you, like. Oh, thank you, baby. And then གནམ་གཤིས་དང་གནམ་གཤིས་པར་ཁ་ལག་ནི། གནམ་གཤིས་བ་རིཤ་བ་རིཤ། ང་ཚོ་རེ་སི་ཊོ་རན་འདི་ཡ། ད་ཅི་ང་ཚོ་བོད་པ་ཁ་ལག་ཟ་འགྲོ་ཡིན། རྒྱ་གར་ཁ་ལག་འདི་ཟ་འགྲོ་ཡིན་པ་ཕ་གི་འདི་ལ། But མཚམས་མཚམས་རྒྱ་གར་ཟ་ནས་ཨོ་ཌར་ཁོ་ཚོ་ཁ་ལག་འདི་ང་ཚོ་ཨོ་ཌར་དྲན་པ་བརྗེད་ཟེར་ཉོས་མི་འདུག་བཟོས་མི་འདུག་ར། ང་ཚོ་མོ་གོ་ལ་ཡིན། ཉོབས། བླུག་ད་མ་ཨོ་ཨེ་འདྲ་ཨེ་འདྲ་ག་འདྲ་བླུག་ར། འདི་ཕར་བཞག་ཤིག་ཤིག་ཡ། ཞིམ་པོ་འདུག་ལྟ་འོ་ར། ད་ད་རིང་འདི་ག་ཅི། བི་རི་ཡ་ནི་ཞིམ་ཤོས་ད་རྡ་རམ་ས་ལ་ལ་འདུག་ཁ་ཤས་ཀྱི། ཨེ་འདི་སེམས་ཟེར་ན། ད་འདྲ་བྱ་ཡོད་དང་ཨེ་འདྲ་ལ་ཡི་ཌི་ནར་ལ། Looks pretty good. ཅི་ཀན་ཅིག་འགྲིག་གོ། ཞིམ་མདོག་འདུག་ཁྱོད་དགའ་སྐྱོ་འགྲོ་རེད། ཁྱོད་འདི་ལའིཊ་དགའ་གི་ཡོད་མ་ས་ལ་མོག་མོག་ཅི་ཀན་པུ་ར་ང་ལ་མ་ལོ་འདྲ་འདྲ། ང་ཚོ་མོག་མོག་ང་ཚོ་པོ་ར་ན་ང་ཡོད་གི། པོ་ར་ཊ་ང། Oh, that is. Thank you. ང་ད་ཡ་གྲོད་ཁོག་ལྟོགས། ག་རེ་ཡིན་ན་བན་འགྲིག་སམ་ཁ་ལ་ཡ་བཊ། Okay. ད་ང་ཚོ་འདི་གཙང་མ་བྱ་དགོས། འདི་གཙང་མ་བྱས་ན་འགྲིག་གོ། ད་འུར་ཚ་ལ་འུར་ཚ། ཡ་འདི། Oh my god. སོང་ཞིམ་མདོག་འདྲ། དོག་པོ་དོག་པོ། ལག་པ་ཟ་ར་ཡ་ཡ། Okay, I'm gonna enjoy my food now.